འོ་ལགས་སོ། ད་ང་རང་འོང་ས་ས་ནོར་ཤོག་ད་ཚོ་དགོན་པ་ནི་གནས་ཆེན་སློབ་དཔོན་རིན་པོ་ཆེ་འོ་ཡ་བྱེད་དུ། ད་ཚོ་ཡར་ད་གཙོ་བོ་དེ་གེ་གོ་སོ་ནི་ཡོ་རང་མ་ད་ད་རེབ་དེ་གེ་གོ་ནི་ད་ཧ་ལས་ན་སྐར་མ་1་འོ་ཙམ་དེ་གོར་མང་ཐེ་འོང་ས་ས་རང་ནོ་གི་ཅེ་འོ་ད་འོང་ས་ཅེ་ཡི་དང་ཆ་ཚང་དེ་སྟོན་ཅེ། འོ་ད་འོང་ཚར་ཤོག་ད། ཐག་ཚོ་ཚི་དེ་ནི་དེ། ཚི་ཁང་མ་ཟེར་དེ་ནི་དེ། ཚི་དེ་དང་ཏོ་ལ་མ། ད་འོང་ཚར་ཏེ། ད་འོང་ཚར་ཤོག་འོང་ཚར། ད་ཚོ་ན་ད་རྗེ་སློབ་དཔོན་རིན་པོ་ཆེ་སྐུ་ཆེ་ཅེ་ཟུམ་སྟེ། ཧོང་རོ་པུ་ལེ་ནས་སློབ་དཔོན་རིན་པོ་ཆེ་སྐུ་ཆེ་ནི། དེ་སྐུ་ཐེམ་བཞེངས་ནི་མིན་ན། ད་ཐག་རིང་ཀ་ན་ནི་བཞིན་ད་མིན་ན། དངོས་གནས་ཅིག་དཀའ་བོ་ཅི་ཡག་སེ་བཞེངས་ནི་ཤོག་དངོས་གནས་ནམ་ན་བཞེངས་ནི། འོ་ལགས་སོ། ད་དགོན་པ་ཅོ་སི་ནི་ཁྱི་སི་གཅིག་ས་ས་ས་དགོན་པའི་སྐྱིབས་ཀ་ན་ནི། ཡ་ད་རྣམ་པ་ལ་ཉེ་ཡོངས་སུ་རྗེས་གནང་སོ། སྐྱིབས་ཀ་ན་ནི་ཤོག་དགོན་པ་དེ། དགོན་པ་ཁོར་ཡུག་དཔེ་སྐྱིབས་ནི་དེ། ཨ་ཡ་ཡ། ད་ཚོ་སློབ་དཔོན་རིན་པོ་ཆེ་སྐུ། ཨ་ཡ་རྗེ་ཡུག་ནི། སྐུ་ཐེམ་མོ་བཞེངས་ནི་ཤོག་དེ། སྐུ་ཐེམ་བཞེངས་ནི། ཨ་ཚོ་མ་ནི་ལག་ཕེར་མེན། གཏོང་རྒྱུ་མེན་ནི་དེ། ཨོ་ད་ཟངས་མདོག་དཔལ་རི་དགོན་པ་བཅུས་ནི། ཟངས་མདོག་དཔལ་རི་དགོན་པ་ནི་ཤོག་ད་མི་ན་བི་དང་མི་ཚང་བླ་མ་ཁྲིད་སེ་ཨོ་ཞིང་ནང་འོན་ཏེ་ཐིའུ་ག་ན་ནི། ཨོ་ཡེ། ལྷ་ཚོ་ཅིག་གཏོང་རྒྱུ་མེན་ཡ་ཨོ་རྒྱབ་ཤོག་ཅེ་ཅིག་ཨོམ་གུ་རུ་ཀུ་ཡེ་ཡ་ཨོ་ནི། ད་ངས་ཡི་དང་ཞིག་བོམ་དི་ལ་ཀྲམ་སྟོན་ཏོ། བོམ་དི་ལ་ཀྲམ། བོམ་དི་ལ་ཀྲམ་ཨུ་ཚུགས་ཐོག་དེའུ་ག་ན་གཏོང་ནམ་དེ། ཁྱེད་ཚ་དེའུ་གཏོང་ནི་མེད་དེ། བོམ་དི་ལ་ཀྲམ་དེའུ་ག་ན་གཏོང་ནི་ཤོ་དེ། ད་ང་རོ་ཨོ་ཏོག་ཚུ་ར་ཟིམ་ཞིག་ཁོ་རོ་དགོན་པ་ཞིག་དེ་ཨོ་ད། ཡུར་ད་ཡུར་ད་ཅི་ནི་མེད་རེད་དེ་ཨོ་ཡེ། ཨ་ནི། ཨོ་ཡེ་ཡེ། ད་ངོ་སྤུ་ན་ནི་ཡོད་ཚོ། ཝེ་ག་ཚོད་ར་སི་ལོ། སི་ལོ་ག་ཚོད་ར་སི་ལོ་ཡིན་ནི་རྒྱབ་ཀྱི་སི། རྗེས་དྲ་སོ་ཨ། ཡ་ཡ་ཡ། བེ་དེ་མ་མ་ཡ་ཡ་ནི་རྒྱབ་ཀྱི་སི། ཨོ་ཙི་ཏང་ཏང་ནི་བོམ་དེ་ལ་ཡིན་བུར། ཨོ་ད་དགོན་པ་ནས་ང་ཅིག་ཆུན་ཅེ་ག་གི་དུ་ད། དགོན་པ་ནས་ང་ཨོ་ནི་ཤོ་བ་དེ། དགོན་པ་ནས་ང་ཨ་མ་མ་མ། རྒྱབ་སི་ཆེ་དེ། ཟངས་མདོག་དཔལ་རི་དགོན་པ་ནས་ང་ཅག་ཡོད་ནི་ཡིན། ཆོས་པ་རྣམ་པའི་རྣམ་ན་བཞག་ནས། ཡོད་སེ་ཡ་ད་རྣམ་པ་ལ་ཉེ་ཡོངས་སུ་ཞུ། དོན་དུ་ཡིན་ནོ། ད་གཙོ་བོ་ཐུབ་དབང་དགོན་ནི། རྗེ་སློབ་དཔོན་རིན་པོ་ཆེ། གཡོན་ཤོག་ཁ་ཅན་ནི་ཟེར་ཡ་ཅི་ཆེ། ཀུན་ཉོན་དེ་ཉིད་ནོག་ཆེན། ཏོག་ཙམ་མ་རོ་ཡ་ཅི་གོ་ཚོ་འཇམ་པའི་དབྱངས་ནི། ཨོ་ཡ་ནི། ཡོད་ཚོ་མ་ཨོ་ཡ་གང་པོ་ནི་ང་། དེ་ཨོ་ཡ་དེབ་བྲིས། ཨོ་ཡ་ནི། ཕྱོགས་བཞི་ག་དེབ་བྲིས་ཡ། དེ་ཨོ་ཡ་ནི་ཤོག་གང་པོ་ཡ་དེ་མིན་ན་དེབ་བྲིས་བྲིས་པའི་རྣམ་ད་ཡ་དགོན་པ་ཡིན་མདོག་ཁོབ་དེ་ཡ་ཉིན་ནི། ལ་སོ་དེ། ད་ཚོ་བཞུགས་ཁྲི་ནས་ནི་ད་སུ་གིན་མན་དེ། ཨོ་ཟུ་བི་དང་དཀོན་གཉེར་ནང་དཀོན་གཉེར་ཉིན་ན་བླ་མ་ཅིག་བཞུགས་གོ་མ་ནུ་ཆོན་དེ། ཨོ་ལ་སོ་ཨེ་ནི་དེ། ཕྱོགས་བཞི་གི་རེད། ཨོ་ཅི་དཀོན་གཉེར་སོ་མ་ཏུ་ཤོ་ཚོ་ནི་དེ། ཁྱི་དེ་སི་ཅིག་ས་ས་ཡ་དུ་ཤོ། དཀོན་གཉེར་ཉིན་ན་ད་བི་དང་སྦྱིན་བདག་བླ་མ་ཞུ་མོ་ཚོ་ནི། ད་བོ་སེ་ཡ་ད་དགོན་པ་ཚོ་ཡ་ནི་ལ་སོ་ཡ་ཡ། ཡ་ད་ང་ར་མཆོད་མཇལ་ཡ་ཚར་མཆོད་མཇལ་ཡ་ཚར་ཡ་ད་ཕི་ཀ་ཤོང་ངོ་། ཕི་ཀ་ཤོང་ངོ་ནོ་ཤོ་ད། ཁོ་ན་ནང་ཚོ་ཡ། ཁོར་ཡུག་དཔེ་སྐྱིད་ནི་ཡོད་ས། ཨོ་ལགས་སོ། ད་ང་རང་མཆོད་མཇལ་གནང་ཚར་ཡ། ད་ཏོ་ཇ་ཟ་རུ་དུ་འགྲོ། ད་ཇ་ནང་འཐུང་། ཨི་ཅིག་ད་ཨི་ཅིག་སྐྱིད་པོ་ཡ་བཟོ་རྒྱུ་བསྡད་ཤོག་ས། ཡ་ཡ། ད་ཨི་རེ་ཨོ་ཙོ་མཆོད་མཇལ་ར་སོ་ཡིན་རྒྱུ། གནམ་གཤིས་སྐྱིད་ནི་ཡོད་རེད་དེ་ཤི། ཡ་ཡ། ད་ཁོར་ཡུག་དཔེ་སྐྱིད་ནི་ཡོད་ཚོ། ཁོར་ཡུག་སྐྱིད་ནི་ཅེ། རྣམ་པ་ལྷན་རྒྱས་ཡོངས་སོ། བོམ་དི་ལ་བཞུགས་མཁན་ན་ཅེ་ཨོ་ཙོ་མཆོད་མཇལ་ཕེབས་སོ། ཨོ་དེ་ཨོ་དཔེ་བཟང་དོ་དཔེ་རེ་དཔེ་དེའུ་ཅེ་ནི། ལགས་སོ། ཨ་ནི་ད་རྣམ་པ་ལྷན་རྒྱས་ཡོངས་སོ་ཞེ་ཅིག་ག་ད་ཅིག་ངོག་བི་ཌི་ཡོ་གཟིགས་པའི་སོ་ཨ་ནི་ཐུགས་རྗེ་ཆེ་ངས་ཞུ་རྒྱུ། ཡི་ཅི་གོ་ད་ཅིག་བི་ཌི་ཡོ་དེའུ་ར་སུ་ནི་ཨོ་དེ་ནི་ཨིན་ནུ་ཨིན་ནེ། ཡི་ཅི་གོ་ཡོངས་སོ་སི་སབ་སི་ཀ་རའིབ་ཡི་ཅིག་ལའིཀ་ཡ་ཤེར་དེ་ངས་ཞུ་རྒྱུ། ལགས་སོ། བཀའ་དྲིན་ཆེ། ད་དེ་ཞིག་བི་ཌི་ཡོ་ཅིག་ཨོ་དེ་འདི་ག་དུས་རྒྱུ། ཡི་ཅིག་ད་བི་ཌི་ཡོ་ཞུ་མ་ཅིག་ད་འོང་དང་ཅེ་ཆོག་དེ་ངས་ཞུ་རྒྱུ། ལགས་སོ། བཀའ་དྲིན་ཆེ།